འབར་མ་རུ་མཚན་གང་ལ་དྲ་རྒྱ་བཀག་སྡོམ་བྱེད་བཞིན་ཡོད། ཞོགས་པར་མི་ཚོས་རང་གི་ལག་ཐོགས་ཁ་པར་ཐོག་དྲ་རྒྱ་སླེབས་ཡོད་མེད་བལྟས་སྐབས། དྲ་རྒྱ་ཡོད་ན་མི་སྟོང་ཕྲག་མང་པོས་སི་ཕོན་ཟེར་བ་དྲ་རྒྱའི་ལྕགས་རི་བརྒལ་བའི་མཉེན་ཆས་བེད་སྤྱོད་བཏང་སྟེ། ཕེ་སི་བུག་དང་ཊུའི་ཊར་སོགས་སྤྱི་ཚོགས་དྲ་རྒྱ་དམག་སྡེ་ཡིས་བཀག་སྡོམ་བྱས་པ་རྣམས་བེད་སྤྱོད་གཏོང་གི་ཡོད། ཁ་ན་ཌའི་ཊོ་རོན་ཊོའི་ལས་ཁུངས་ནས་སི་ཕོན་གྱི་འགན་འཛིན་མཱི་ཀལ་ཧུལ་གྱིས། སི་ཕོན་མཉེན་ཆས་ཀྱི་དྲ་རྒྱའི་ལས་རིམ་དེ་བེད་སྤྱོད་གཏོང་མཁན་མང་པོ་ཡོད་པ་མཐོང་ཐུབ་ཀྱི་ཡོད། སི་ཕོན་མཉེན་ཆས་ཀྱིས་VOA་ལྟ་བུ་གསར་འགྱུར་བརྒྱུད་ལམ་དང་མཉམ་དུ་ལས་ཀ། སི་ཕོན་གྱི་འགན་འཛིན་མཱི་ཀལ་ཧུལ་གྱིས། The number of occurrences is unprecedented. བེད་སྤྱོད་གཏོང་མཁན་གྱི་གྲངས་འབོར་གྱི་ཆ་ནས་སྔར་བྱུང་མྱོང་མེད་པ་ལྟ་བུ་རེད། སི་ཕོན་གྱི་ལྟ་སྟངས་བྱས་ན། སི་ཕོན་གྱི་འབྲེལ་མཐུད་དྲ་རྒྱ་བསྐྱར་གསོ་བྱས་པའི་རྗེས་ལ། བེད་སྤྱོད་གཏོང་མཁན་མི་གྲངས་ཀྱི་ཆ་ནས་འགྱུར་བ་གསར་པ་ཞིག་ཕྱིན་ཡོད་རེད་ཅེས་བརྗོད་ཡོད། སྤྱི་ཟླ་2་པའི་ཚེས་1་ནས་བཟུང་སྲིད་དབང་བཙན་འཕྲོག་བྱེད་མཁན་འབར་མའི་དྲག་པོའི་གཞུང་གིས་མཚན་ལ་དྲ་རྒྱ་བཀག་སྡོམ་བྱེད་རྒྱུའི་རྒྱུ་མཚན་གང་ཡིན་གསལ་པོ་ཆགས་མེད། གཞུང་ཁག་ཅིག་གིས་དཀའ་རྙོག་ཆེ་བའི་དུས་ཚོད་ལ་དྲ་རྒྱ་བཀག་སྡོམ་བྱས་པའི་སྐབས་ལ་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ལུགས་འགྲེལ་བཤད་རྒྱག་གི་ཡོད། སྲིད་གཞུང་ལེན་པ་ནས་བཟུང་འབར་མ་རུ་ངོ་རྒོལ་རིམ་པར་བྱུང་བའི་སྐབས་ངོ་རྒོལ་བ་མང་པོ་སྲོག་ཤོར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་པ་ཟུར་པ་ཌེ་ཝིད་ཁེ་ཡིས། The problem is that all the internet stuff is just དཀའ་ངལ་ནི་དྲ་རྒྱར་གནས་སྟངས་གང་འཕྲད་པ་རྣམས་ནི་གནས་སྟངས་གཞན་ཞིག་གི་ངོ་སྤྲོད་རེད། རྒྱ་ཆེ་བའི་དྲག་གནོན་གྱི་ངོ་སྤྲོད་ཡིན་པ་དང་། དྲག་ཤུགས་སྡུག་ཏུ་གཏོང་རྒྱུ། ཞི་བའི་ངོ་རྒོལ་བ་མང་དུ་བཀག་ཉར་བྱེད་རྒྱུ་བཅས་ཀྱི་ངོ་སྤྲོད་ཆགས་ཀྱི་ཡོད་རེད་ཅེས་བརྗོད་ཡོད། Peaceful protesters. ཁེ་བཟང་མེད་པའི་དྲ་རྒྱའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཞིག་གིས་བཤད་ན། 2020་ལོར་རྒྱལ་ཁབ་29་འི་ནང་ལ་དྲ་རྒྱ་ཐེངས་155་བཀག་སྡོམ་བྱས་ཡོད། འདས་པའི་ལོ་ངོ་གཉིས་དང་བསྡུར་ན་བཀག་སྡོམ་བྱེད་རྒྱུ་ཉུང་དུ་ཕྱིན་ཡོད་ཀྱང་། དེའི་རྐྱེན་གྱིས་གནོད་སྐྱོན་འབྱུང་བཞིན་ཡོད། དཔེར་ན། རྒྱ་གར་ནང་ཀ་ཤི་མིར་དུ་དྲ་རྒྱ་ཐེངས་109་བཀག་སྡོམ་བྱས་པ་ནི་གྲངས་ཀ་མཐོ་ཤོས་དེ་ཆགས་ཡོད། ཡུ་རོབ་རྒྱལ་ཁབ་བེ་ལ་རུས་རུ་སྲིད་འཛིན་གྱི་འོས་བསྡུ་ཚར་བའི་རྗེས་ལ་ཆུ་ཚོད་61་གི་རིང་ལ་དྲ་རྒྱ་བཀག་སྡོམ་བྱུང་ཡོད། དེའི་ཁར་གཞུང་ཁག་ཅིག་གིས་དྲ་རྒྱའི་བརྒྱུད་བདེན་པའི་གནས་ཚུལ་བཀག་སྡོམ་དང་མྱུལ་ཞིབ་བྱེད་བཞིན་ཡོད། ཁེམ་བོ་ཌི་ཡ་རུ་དྲ་རྒྱའི་རྒྱལ་སྒོ་བཟོ་བཞིན་ཡོད་པ་དང་། སྐྱོན་བརྗོད་བྱེད་མཁན་ཚོས་དེ་ལ་བརྟེན་ནས་གཞུང་གི་མྱུལ་ཞིབ་དང་གནས་ཚུལ་བཀག་སྡོམ་བྱེད་རྒྱུའི་ནུས་པ་སླེབས་རྒྱུ་ཡིན་པ་བརྗོད་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དེ་ལ་བློ་འཚབ་བསྟན་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཞོན་པ་ཇེ་ལིན་ཕོ་ཊར་གྱིས། As you know, we have a significant amount ཨ་མི་རི་ཀའི་ནང་ལ་ཁེ་མར་མི་རིགས་ཀྱི་ཨ་རི་བ་གྲངས་ཀ་གང་འཚམ་མང་པོ་ཡོད། ཁོང་ཚོར་ཁེམ་བོ་ཌི་ཡ་རུ་ཡོད་པའི་སོ་སོའི་ནང་མི་སྤུན་མཆེད་ཚོ་ལ་སྐད་ཆ་བཤད་ཐུབ་པ་ང་ཚོས་བརྟན་པོ་བཟོ་དགོས་ཀྱི་ཡོད། འབར་མ་ལྟ་བུར་དྲ་རྒྱ་བཀག་སྡོམ་དང་སྤྱི་ཚོགས་དྲ་རྒྱ་མཐོང་འདོད་མེད་པ་བཟོ་བའི་སྐབས་ལ། དཔལ་འབྱོར་གྱི་རིན་པ་སྤྲོད་རྒྱུ་དང་ཆབ་སྲིད་ཀྱི་ཉེན་ཁ་གཉིས་ཀ་འཕྲད་ཀྱི་ཡོད། བྱེད་སྟངས་དེ་ལ་དམངས་ཁྲོད་དུ་འདོད་པ་མེད་པ་རེད། But they're also just deeply unpopular. ཁོང་ཚོར་གནས་ཚུལ་འཁོར་རྒྱུག་བཀག་སྡོམ་བྱེད་དགོས་ཀྱི་ཡོད། གང་ཡིན་ཟེར་ན་མི་མང་གིས་དྲ་རྒྱར་བརྟེན་གྱི་ཡོད་ཙང་རེད་ཅེས་བརྗོད་ཡོད། ཨ་རིའི་རླུང་འཕྲིན་ཁང་གི་མི་ཤེལ་ཁུན་གྱིས་བཏང་པའི་གནས་ཚུལ་བསོད་ནམས་གཡང་འཛོམས་ཀྱིས་གོང་དུ་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།